ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་9དང་། ཕྱི་ལོ་2020ལོའི་ཟླ་བ་11པའི་ཚེས་པ་23། རེས་གཟའ་ཟླ་བ་དང་རེས་གཟའ་ཟླ་བའི་ལས་རིམ་འདིའི་ནང་། ཨ་རི་གཞུང་གི་ལོ་རྒྱུས་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཆེས་ཐོག་མར་ཨ་རིའི་ཕོ་བྲང་དཀར་པོའི་ནང་གདན་ཞུ་གནང་བའི་སྐོར་དང་། ཉི་ཧོང་སྐུ་ཚབ་དོན་གཅོད་གསར་པས་ཉི་ཧོང་བོད་རིགས་མི་མང་དང་ལྷན་དུ་ཚོགས་འདུ་འཚོགས་པའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་མི་རིགས་དང་ཆོས་ལུགས་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཚོགས་འདུ་ཐེངས་15པའི་ཐོག་ལ་མཉམ་ཞུགས་གནང་བའི་སྐོར། ལྡེ་ར་ལྡུན་ས་གནས་སུ་རྒྱལ་བའི་བཀའ་དྲིན་རྗེས་དྲན་སྲུང་བརྩི་སླད་པར་རིས་འགྲེམས་སྟོན་གནང་བའི་སྐོར་དང་། ཧོང་ཀོང་གི་མང་གཙོ་དོན་གཉེར་བ་གྲགས་ཅན་ཇོ་ཤུ་ཝ་ཝོང་གིས་རང་དབང་གི་སྐོར་ལ་གཏམ་བཤད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་ཕོ་བྲང་དཀར་པོའི་ནང་གཞུང་འབྲེལ་ཐོག་ཕེབས་ཡོད་པ་དང་། འདི་ནི་འདས་པའི་ལོ་ངོ་60ལྷག་གི་ལོ་རྒྱུས་ནང་བོད་མི་མང་ཚོགས་ཀྱིས་བདམས་ཐོན་བྱས་པའི་ཆབ་སྲིད་ཀྱི་དབུ་ཁྲིད་ཞིག་ཨ་རིའི་ཕོ་བྲང་དཀར་པོའི་ནང་གཞུང་འབྲེལ་ཐོག་གདན་ཞུ་གནང་བ་ཆེས་ཐོག་མ་ཡིན་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་ཁུངས་སོ་སོའི་སྐུ་ཚབ་རྣམ་པ་དང་། ད་ག་ནང་བཞིན་ཨེ་ཤེ་ཡ་དང་རྒྱ་ནག་ཐོག་ལ་ཕྱག་ལས་གནང་མཁན་གཙོ་བོར་གྱུར་བའི་ཨ་རིའི་ཕོ་བྲང་དཀར་པོའི་གནད་ཡོད་མི་སྣ་ཁག་ཅིག་དང་ལྷན་དུ་མཇལ་འཕྲད་ཀྱིས། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྤྱི་དང་། ཉེ་བའི་ཆར་བོད་ནང་ཞིང་འབྲོག་མི་མང་གྲངས་འབུམ་ལྔ་ཙམ་ངལ་རྩོལ་བསྒྱུར་བཀོད་ཁང་དུ་བཙན་འཇུག་བྱས་པའི་གནད་དོན་དང་། ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་སྐོར་ལ་བཀའ་མོལ་བྱུང་འདུག་ད་ལན་ཨ་རིའི་ཕོ་བྲང་དཀར་པོའི་ནང་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དབུ་ཁྲིད་ཞིག་གཞུང་འབྲེལ་སྒོ་ནས་གདན་ཞུ་གནང་བ་དེ་ནི། ཆབ་སྲིད་ཐོག་ནས་བརྡ་ལན་གལ་ཆེན་པོ་ཞིག་ཆགས་ཡོད་པ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་ལྟར་གསུངས་གནང་འདུག་ད་ང་ཚོས་ད་ལྟ་ལོ་60རིང་ག་ལ་ཨ་ནི་འབད་བརྩོན་གནང་བ་ཅིག་ངོས་འཛིན་གྱི་ཡོད། ཨ་ནི་དམིགས་བསལ་ད་ལོ་9ནང་ལ་ཨ་ནི་འབད་བརྩོན་གནང་བསྡད་ཀྱི་ཡོད་རེད། ག་དུས་ཡིན་ནའི་ཡང་ཨ་རི་གི་ཕྱི་སྲིད་ལས་ཁུངས་ཡིན་ནའི་རེད། ཕོ་བྲང་དཀར་པོ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ཁྱེད་རང་ད་བཙན་བྱོལ་གཞུང་གི་འགོ་ཁྲིད་རེད། ཆབ་སྲིད་འགོ་ཁྲིད་རེད། འདི་སོང་ཙང་ཨ་ནི་ཁྱེད་རང་ཨ་ནི་ཕྱི་སྲིད་ལས་ཁུངས་ལ་ཨ་ནི་སླེབས་པ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཨ་ནི་ཕོ་བྲང་དཀར་པོ་སླེབས་པ་ཡིན་ནའི་ད་ཁྱེད་རང་ཚོ་བཙན་བྱོལ་གཞུང་འདི་ངོས་འཛིན་བྱས་པ་ཆགས་འགྲོ་གི་རེད། འདི་སོང་ཙང་ཨ་ནི་ང་ཚོ་ཅིག་རྒྱ་ནག་གཞུང་ནས་གནོན་ཤུགས་སླེབས་ཀྱི་རེད་བྱས་བྱས་ད་ཁོ་རང་ཚོ་དུས་རྒྱུན་དུ་བཤད་བསྡད་ཀྱི་ཡོད་རེད། དེ་སྔ་སྔོན་མ་ཞུས་མྱོང་། ད་དེ་འདྲ་ཡིན་པ་ཡིན་ན་སི་རི་ཡ་གི་བཙན་བྱོལ་གཞུང་ཁྱེད་རང་ཚོ་གི་དེ་འདྲ་ཞུས་སོང་། ཝེ་ནེ་ཛུ་ལ་གི་བཙན་བྱོལ་གཞུང་དེ་འདྲ་ཞུས་སོང་། ཨ་ནི་ང་ཚོ་དེ་སྒུག་བྱས་ལོ་60བསྡད་དེ་ག་རེ་ཡོད་ཟེར་དུས་སྒང་ལ་ཁོ་རང་ཚོ་རྒྱུ་མཚན་དེ་འདྲ་རང་དང་བཤད་བསྡད་ཀྱི་ཡོད་རེད། ད་ལས་ད་ཁ་སང་ཟླ་བ་འདི་ནང་ལ་ནི་ཕྱི་སྲིད་ལས་ཁུངས་ལ་བྱས། དེ་ནས་ཕོ་བྲང་དཀར་པོ་ནང་རང་བཅར་རག་པ་འདི་ད་བོད་མི་སྒྲིག་འཛུགས་འདི་ལ་ཨ་ནི་གོང་ས་མཆོག་གསོལ་རས་གནང་བཞག་པའི་མང་གཙོ། མི་མང་བདམས་བཞག་པའི་སྲིད་སྐྱོང་། ཨ་ནི་སྒྲིག་འཛུགས་འདི་ལ་ད་ངོས་ལེན་གནང་བ་གི་ཨ་ནི་ཆབ་སྲིད་ཐོག་ནས་ད་གནད་འགག་ཆེན་པོ་ཅིག་རེད་ཅེས་ཞུ་ཡ། དམིགས་བསལ་ད་ང་ཚོ་2011ལོ་ལ་སྤྱི་ཟླ་ལྔ་པའི་དམིགས་བསལ་ཚོགས་ཆེན་འཚོགས་པའི་སྐབས་ལ་ད་འདི་བཙན་བྱོལ་གཞུང་འདི་བསྡུ་གསོག་བརྒྱབ་པ་རེད་པས་མ་རེད་པས་བགྲོ་གླེང་མང་པོ་ཅིག་བྱུང་རེད། མཐའ་མ་དེ་ལ་ང་ཚོ་ད་བོད་མི་སྒྲིག་འཛུགས་ཞེས་བྱས་ནི་མིང་འདི་སྒང་ལ་གནས་བསྡད་ཡོད་རེད་བ། ད་སྒྲིག་འཛུགས་འདི་ལ་ཨ་ནི་ཁོ་ངོས་ལེན་བྱས་པ་ཆགས་ཡོང་དུས་སྐབས་ལ་ཨ་ནི་ལོ་རྒྱུས་དང་ཆབ་སྲིད་གཉིས་ཀ་ཐོག་ནས་གལ་ཆེན་པོ་ཅིག་རེད་ཞེས་ཞུ་ཡ་ཡིན་ལགས་འོང་། ཟླ་བ་སྔོན་མའི་ནང་དུའང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་འགོད་སྐུ་ཞབས་རོ་བར་ཊི་ཌེ་སི་རོ་མཆོག་མཇལ་འཕྲད་དང་འབྲེལ་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་ཕྱི་སྲིད་ལྷན་ཁང་དུ་གཞུང་འབྲེལ་ཐོག་ལ་ཆེས་ཐོག་མ་གདན་ཞུ་ཡང་གནང་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་རྒྱལ་ས་ཀྲོ་ཀྱོའི་ནང་ཉི་ཧོང་ནང་བཅའ་བཞུགས་བོད་རིགས་ཚོགས་པའི་ཚོགས་མི་རྣམས་ཚོགས་འཛོམས་ཀྱིས། ཉི་ཧོང་སྐུ་ཚབ་དོན་གཅོད་གསར་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ལ་ཕེབས་བསུ་ཞུས་གནང་འདུག་ཚོགས་འདུའི་ཐོག་ཁུལ་དེར་གནས་སྡོད་གནང་མཁན་བོད་མི་གྲངས་30ཙམ་མཉམ་ཞུགས་གནང་ཞིང་། ཚོགས་འདུའི་ཐོག་ལ་གྲོས་གཞི་གཙོ་བོ་མ་འོངས་བོད་སྤྱི་པའི་རྩ་དོན་སླད་ལས་འགུལ་སྤེལ་ཕྱོགས་སྐོར་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། ཕྱོགས་མཚུངས་ཉི་ཧོང་དོན་གཅོད་གསར་པས་བོད་རིགས་མང་ཚོགས་ལ་ཏོག་དབྱིབས་གཉན་རིམས་སྔོན་འགོག་དང་འབྲེལ་བའི་ཉི་ཧོང་དབུས་སའི་གཞུང་གི་བཀོད་ཁྱབ་ལམ་སྟོན་ཁག་བརྩི་སྲུང་བྱེད་དགོས་པ་གལ་ཆེན་པོ་ཡིན་པ་དང་། བོད་རིགས་མི་མང་ནང་ཁུལ་མཐུན་སྒྲིལ་རྡོག་རྩ་ཆིག་སྒྲིལ་ངང་རྒྱ་ནག་གཞུང་གི་དབང་གནོན་འོག་ལ་ཡོད་པའི་གཞིས་ལུས་བོད་མིའི་མངོན་འདོད་ཁག་བསྒྲུབ་རྒྱུར་འབད་བརྩོན་བྱེད་དགོས་པ་སོགས་ཀྱི་གསུང་བཤད་གནང་འདུག་ཡང་བདུན་ཕྲག་སྔ་མའི་ཕྱི་ཚེས་18ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ། མི་རིགས་དང་ཆོས་ལུགས་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཚོགས་འདུ་ཐེངས་15པ་དེ་བཞིན་དྲ་རྒྱའི་བརྒྱུད་ནས་སྐོང་ཚོགས་གནང་ཡོད་པ་དང་། ལས་འགུལ་དེ་ནི་སྤྱི་དམངས་ནུས་སྟོབས་ཚོགས་པའི་འགན་འཛིན་ཡང་ཅིན་ལི་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ལ་འགོ་འཛུགས་གནང་བ་ཞིག་རེད་འདུག། དམིགས་ཡུལ་གཙོ་བོ་དེ་ནི་མི་རིགས་དང་ཆོས་ལུགས་རིག་གཞུང་འདྲ་མིན་གྱི་སྐུ་ཚབ་དབར་ཕན་ཚུན་བསམ་ཤེས་ནུས་པ་གོང་འཕེལ་གཏོང་རྒྱུ་སོགས་རེད་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཚོགས་འདུ་དབུ་འབྱེད་དང་འབྲེལ། རྒྱ་ནག་དམར་གཞུང་གིས་བོད་མི་ཚུད་པའི་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་སོགས་ཀྱི་སྐོར་ལ་གསུངས་གནང་འདུག་པ་དང་། རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས། རྒྱ་ནག་གི་དབང་བསྒྱུར་འོག་ལ་འདས་པའི་ལོ་ངོ་60འི་ནང་བོད་མི་རྣམས་ནས་མྱངས་པའི་དཀའ་སྡུག་དང་། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་བྱས་གནང་འདུག། གཞན་ཡང་ཚོགས་འདུའི་ཐོག་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཤ་བྷ་ལེག་བྷན་མཆོག་དང་། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་སི་མིཐ་མཆོག། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཊེཌ་ཡོ་ཧོ་མཆོག། གཞན་ཡང་བྱང་ཨ་རིའི་བོད་རིགས་གཞོན་སྐྱེས་ཁག་ཅིག་ཚུད་པའི་ཁྱོན་མི་གྲངས་40ལྷག་མཉམ་ཞུགས་གནང་འདུག། དཔལ་ལྡན་བཀའ་ཤག་ནས་ཕྱི་ལོ་2020ལོ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་སྔོན་སོང་ལྟར། ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་དང་། ལྡེ་ར་ལྡུན་ཁྱབ་ཁོངས་བོད་མི་སྤྱི་ཟུང་འབྲེལ་ཐོག་རྒྱལ་བའི་མཛད་རྣམ་དང་སྐུའི་རླབས་ཆེན་གྱི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་མང་ཚོགས་ལ་གོ་རྟོགས་སྤེལ་རྒྱུར་དམིགས་ཏེ། བོད་ཀྱི་སྐོར་སྐྱོད་འགྲེམས་སྟོན་ཞིག་ལྡེ་ར་ལྡུན་དོན་གྲུབ་གླིང་བོད་མིའི་གཞིས་ཆགས་སུ་གོ་སྒྲིག་ཞུས་གནང་འདུག། སྐབས་དེར་ས་གནས་འགོ་འཛིན་ནོར་བུ་ལགས་ཀྱིས་བོད་ཀྱི་སྐོར་སྐྱོད་འགྲེམས་སྟོན་གོ་སྒྲིག་ཞུ་དགོས་པའི་དགོས་དམིགས་སོགས་ཀྱི་སྐོར་ལ་ངོ་སྤྲོད་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཆེ་ཁག་སྐོར་ལ་ངོ་སྤྲོད་བྱས་གནང་བ་དང་། འགྲེམས་སྟོན་ལས་རིམ་ཐོག་ཆོས་འཁོར་རིན་པོ་ཆེ་མཆོག་དང་བསྟན་སྐྱབས་བླ་མ། སྤྱི་ཟུར། རྒྱ་གར་སློབ་ཕྲུག་ས་གནས་བོད་མི་བཅས་དོ་དབྱིངས་ཆེན་པོའི་ངང་ནས་མཉམ་ཞུགས་གནང་ཡོད་འདུག། བོད་ཀྱི་སྐོར་སྐྱོད་འགྲེམས་སྟོན་དེ་བཞིན་རིང་མིན་ལྡེ་ར་ལྡུན་ཁྱབ་ཁོངས་གཞིས་ཆགས་ཁག་ཚང་མའི་ནང་གོ་སྒྲིག་ཞུ་རྒྱུ་དང་། དེ་རྗེས་ལྡེ་ར་ལྡུན་ཁུལ་གྱི་རྒྱ་གར་མཐོ་སློབ་དང་སློབ་གྲྭ་བཅས་སུ་གོ་སྒྲིག་ཞུ་འཆར་ཡང་ཡོད་པ་རེད་འདུག། ཡང་བདུན་ཕྲག་སྔ་མའི་རེས་གཟའ་ལྷག་པའི་ཉིན། Fair Futuro Foundation ཞེས་པའི་ཐེབས་རྩའི་སྦྱོང་བརྡར་སློབ་ཁང་གི་གོ་སྒྲིག་འོག་ཨི་ཊ་ལི་གྲོས་ཚོགས་གོང་མའི་ན་སི་རི་ཡ་ཚོགས་ཁང་དུ་གསུང་བཤད་དང་གསར་འགོད་ལྷན་ཚོགས་གཅིག་ལྕོགས་ཀྱི་དྲ་རྒྱའི་ལས་རིམ་ཐོག་ཧོང་ཀོང་གི་གཞོན་སྐྱེས་མང་གཙོ་དོན་གཉེར་བ་གྲགས་ཅན་ཇོ་ཤུ་ཝ་ཝོང་གིས་རང་དབང་གི་སྐོར་ལ་གཏམ་བཤད་གནང་འདུག། ལས་རིམ་ཐོག་ཨི་ཊ་ལི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨི་ཊ་ལི་གཞུང་ཚབ་ཆེན་པོ་སྐུ་ཞབས་ཊེ་རི་ཙི་མཆོག་ད་ག་ནང་བཞིན་གསར་འགོད་པ་སོགས་མཉམ་ཞུགས་གནང་བ་དང་། སྐབས་དེར་ཧོང་ཀོང་གི་མང་གཙོ་དོན་གཉེར་བ་གཞོན་སྐྱེས་ཇོ་ཤུ་ཝ་ཝོང་གིས་རྒྱ་ནག་དམར་ཤོག་ཚོགས་པས་བོད་དང་ཡུ་གུར། ཧོང་ཀོང་བཅས་ལ་མཁྲེགས་འཛིན་གྱི་དྲག་གནོན་སྲིད་ཇུས་འཛིན་ཕྱོགས་དང་། ལྷག་པར་དུ་འབྱུང་འགྱུར་རྒྱ་ནག་གཞུང་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ལ་མཚན་རྟགས་འགོད་མཁན་ཨི་ཊ་ལི་ལྟ་བུ་རྒྱལ་ཁབ་ཁག་ཅིག་ལ་དྲག་གནོན་བྱེད་སྲིད་པ་རེད་ཅེས་གསུངས་པར། ཨི་ཊ་ལི་གྲོས་ཚོགས་འཐུས་མི་དང་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་འགན་འཛིན་སྐུ་ཞབས་ནོ་བེ་ལི་ལུ་ཆ་ནོ་མཆོག་གིས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་ལྟའི་ཧོང་ཀོང་ནང་གི་གནས་སྟངས་དེ་ནི་ཕྱི་ལོ་1951ནས་ད་བར་བོད་ནང་བྱུང་བའི་གནས་སྟངས་དང་གཅིག་མཚུངས་རེད་ཅེས་གསུངས་གནང་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་ནས་ཨི་ཊ་ལི་གྲོས་ཚོགས་འཐུས་མི་སྐུ་ཞབས་ནོ་བེ་ལི་མཆོག་གིས་མུ་མཐུད་ནས་བོད་དོན་སླད་རྒྱབ་སྐྱོར་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་།